ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ངའི་མིང་ལ་ནོར་བུ་རྒྱལ་མཚན་ཡིན། ང་ནིའུ་ཡོག་ས་གནས་ནས་ཡིན་ལབ་ཞུ་ཡས་ཡིན། ད་ལྟ་དུ་རྩད་གཅོད་མང་པོ་བཏང་བ་ཡིན། ཨིན་སི་ཊ་གྷ་རམ་རེད། ཕེ་སི་བུག་རེད། ད་ནང་བཞིན་ཁོ་རང་གི་ཡུ་ཊུབ་ལ་ཨི་མེལ་སྤྲད་རོགས་བྱེད་ཟེར་ནས་ཕར་བཏང་བ་ཡིན། འབྲེལ་བ་ཆགས་མེད་ས་རེད་བསམ་གྱི་འདུག་ཁོ་རང་ཡུ་ཊུབ་རྣམ་རྒྱལ་ནང་མི་སྐོར་གྱི་ཁ་པར་ཨང་གྲངས་དེ་ང་ལ་དགོས་འདུག་གལ་སྲིད་རྣམ་པ་ཚོ་ལ་རྣམ་རྒྱལ་ནང་མི་གི་ཁ་པར་ཨང་གྲངས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ང་ལ་ཅིག་སྤྲད་རོགས་བྱེད་དང་། ང་ཚིག་ཁ་ཤས་ཤིག་སྐད་ཆ་བཤད་ཡས་ཀྱི་འདོད་པ་རུ་ཡོད་ལབ་ཞུ་ཡས་ཡིན། གང་ཞིག་ཞུ་བ་ཡིན་ན། རྒན་ན་ཁོ་རང་གསུམ་གྱི་པཱ་ལགས་དེ་མིང་ལ་རྒན་རྣམ་རྒྱལ་རྡོ་རྗེ་རེད། རྣམ་རྒྱལ་མི་ཌལ་སི་ཀུལ་ནང་ལ་ཨ་ནི་བོད་ཡིག་དགེ་རྒན། ཨ་ནི་རྣམ་རྒྱལ་ཤཱསྟྲི་ལབ་པ་ན་ངོ་མ་ཤེས་མཁན་སུ་ཞིག་ཡོད་མ་རེད། རྣམ་རྒྱལ་ཤཱསྟྲི་ལབ་དུས་ཙམ་པ་ལ་སློབ་སྦྱོང་ཆེན་པོ་ཐོན་ཆོག་གི་ལ། ཨ་ནི་རྣམ་རྒྱལ་ཤཱསྟྲི་ལབ་ནི་འདི་མིང་དེ་མཐོ་པོ་འདུག་བ། དེ་བཞིན་ནི་ཚང་མ་གིས་རྣམ་རྒྱལ་ཤཱསྟྲི་ལབ་ཀྱི་ཡོད་རེད། ད་ག་ནང་བཞིན་རྣམ་རྒྱལ་མི་ཌལ་སི་ཀུལ་ནང་ལོགས་ལ་བོད་ཡིག་དགེ་རྒན་ཡིན་དུས་ཕྲུ་གུ་མང་པོ་ཅིག་ལ་གོ་སྐབས་ཧང་སང་ཡག་པོ་ཞིག་བྱུང་ཡོད་རེད། ད་ག་ནང་བཞིན་ང་རང་འདྲ་བོ་ཞིག་ཡིན་པ་ན་སློབ་སྦྱོང་མཐར་མ་སྐྱེལ་བ་ཡིན་ན། རྒན་རྣམ་རྒྱལ་རྡོ་རྗེ་མཉམ་པོ་དཔེ་མི་སྲིད་ཉེ་འགྲམ་བསྡད་ནས་ལས་ཀ་མང་པོ་བྱེད་མྱོང་ཡོད། དེ་ཉིན་མོ་དེ་ལ་སོ་སོ་ཕ་མ་ཐག་རིང་པོ་ཡིན་པ་ཡིན་ན། རྒན་ལགས་ཀྱིས་ང་ལ་བྱམས་པོ་བྱེད་མྱོང་ཡོད། བཀའ་བཀྱོན་བཏང་མྱོང་ཡོད། ད་ག་ནང་བཞིན། སོ་སོ་ལ་དངུལ་སྤྲད་མྱོང་ཡོད། དུག་ལོག་སྤྲད་མྱོང་ཡོད། ད་ག་ནང་བཞིན་དུག་ལོག་རག་ཡོད་པ་ཡིན་ན། ད་ལྟ་རྒན་ལགས་ཀྱི་ཝའིཕ་མིང་མ་མ་ལགས་ཀྱིས་དུག་ལོག་བཙེམས་མྱོང་ཡོད། དེ་འདྲ་ཡིན་དུས་སོང་ཙང་ད་ང་ས་ཕྲུ་གུ་དེ་ཚོ་གིས་ཡུ་ཊུབ་ལ་བལྟ་འོང་དུས་ཙམ་པ་ཏོག་ཙམ་ང་གཅིག་པོ་ཞིག་མ་རེད། རྣམ་རྒྱལ་སློབ་གྲྭ་ཕྲུ་གུ་ད་ག་ནང་བཞིན་དང་ཨ་ནི་མི་མང་མང་པོ་ཅིག་ལ་བློ་ཕམ་ཞེ་པོ་ཞིག་ཆགས་ཤག་དེ་རིང་ང་སྐད་ཆ་བཤད་དགོས་རྒྱུ་མཚན་དེ་རྣམ་རྒྱལ་ནང་མིའི་སྐོར་ལ་ཨ་ནི་ཁ་པར་ཨང་གྲངས་རག་ཡས་ཆེད་དུ་ངས་དེ་རིང་དེ་བི་ཌིའོ་དེ་བཟོས་པ་ཡིན། ཁ་པར་ཨང་གྲངས་དེ་གལ་སྲིད་རྣམ་པ་ཚོ་ལ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ང་ལ་སྤྲད་རོགས་བྱེད་ལབ་ཞུ་ཡས་ཡིན། ད་ལྟ་རྣམ་རྒྱལ་ནང་མི་གི་བུ་རྒན་པ་དེ་ཁོ་རང་སྐྱེས་ས་དེ་རྣམ་རྒྱལ་མི་ཌལ་སི་ཀུལ་ལ་སྐྱེས་རེད། ཁོ་རང་དཔེ་མི་སྲིད་ཆུང་ཆུང་ཡོད་རེད། དེ་ག་དུས་རེད་བ། དེ་ཉིན་ཆུང་ཆུང་ཞེ་པོ་ཞིག་ཡོད་རེད། དེ་གི་དུས་ཚོད་སྐབས་ལ་ང་ཚོ་དཔེ་འཚུབ་པོ་ཡོད་རེད། བུ་དགུ་10་ཅིག་དཔེ་འཚུབ་པོ་ཡོད་རེད། རྒན་རྣམ་རྒྱལ་རྡོ་རྗེ་གིས་ག་ཚོད་ལབ་པ་ན་ག་ཚོད་ལབ་པ་ལ་ཉན་བཅས་མེད་ཆོག་རོགས་ཞེས། དེ་ག་ད་ང་ཚོ་ཕྲུ་གུ་གི་བསམ་བློ་རོགས་ཞེས་རེད་བ། དཔེ་འཚུབ་པོ་ཡོད་རེད། དཔེ་ཡིན་ན་ཡང་རྒན་རྣམ་རྒྱལ་རྡོ་རྗེ་ལ་དེ་སློབ་སྦྱོང་ཐོག་ལ་དཔེ་མི་སྲིད་ཧང་སང་ཡང་དང་ད་ག་ནང་བཞིན་ཨ་ནི་མི་ནི་དཔེ་མི་སྲིད་འཇོག་སོ་ཞེ་པོ་ཞིག་ཡོད་རེད་རེད་བ། རྒན་རྣམ་རྒྱལ་རྡོ་རྗེ་ལ་ང་རང་སྒེར་ཐོག་ནས་ན་རྒན་རྣམ་རྒྱལ་རྡོ་རྗེ་ལ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཡོད། རྒན་རྣམ་རྒྱལ་རྡོ་རྗེ་མཉམ་པོ་ང་ཀློ་སི་མང་པོ་ཞེ་པོ་ཞིག་སྡོད་མྱོང་ལབ་ཞུ་ཡས་ཡིན། དེ་མ་སོང་ཙང་རྒན་རྣམ་རྒྱལ་རྡོ་རྗེ་མ་སུ་རི་ལ་ཡང་བོད་ཡིག་དགེ་རྒན་འགྲོ་བ་དང་། དེ་མ་ཟད་རྒན་རྣམ་རྒྱལ་རྡོ་རྗེ་ལ་ནི་དགོངས་པ་རྫོགས་པ་འདྲ། དེ་འདྲ་སོང་ཙང་ད་ལྟ་ནི་སྤྱི་ཚོགས་དྲ་རྒྱ་པོ་ལ་ནི་རྣམ་རྒྱལ་ནང་མི་གི་ཡུ་ཊུབ་ཚང་མ་གིས་གཟིགས་ཡོད་ཀྱི་རེད་རེད་བ། དཔེ་མི་སྲིད་དེ་ནད་འཁྱག་མ་སླ་བ་རེད། བློ་ཕམ་ཆེན་པོ་བྱུང་སླ་ད་ལ་ན་ལ་ཤེས་ཀྱི་མི་འདུག་དེ་ཐོག་ལ་ནི་རྣམ་རྒྱལ་ནང་མི་ལ་ནི་ང་རང་གི་སྐད་ཆ་ཁ་ཤས་ཤིག་ང་བཤད་འདོད་ཀྱི་གོ་རག་གི་རེད་བསམ་ནས་ངས་ད་ལྟ་དེ་ཕོན་ནམ་བར་དེ་ཡང་མི་མང་ཚང་མ་ལ་སློང་བ་ཡིན། གལ་སྲིད་ན་ཁྱེད་རང་ཚོ་ལ་ཁ་པར་ཨང་གྲངས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ང་ལ་སྤྲད་རོགས་བྱེད་ལབ་ཞུ་ཡིན། ད་ངའི་སྐད་ཆ་དེ་ཡག་མེད་དང་ཡག་མེད་བར་ཁྲིམས་འདྲ་བོ་ཅིག་ཡག་པོ་ཆགས་མ་སོང་ཟེར་དུ་ཞུ་ཡ་ཡིན། ཚང་མ་ལ་དགོངས་འགལ་མེད་པ་ཞུ་ཡ་ཡིན། ཐུགས་རྗེ་ཆེ།